རྒྱུགས་ཤིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། ང་ཚོ་ཚང་མ་བོད་མི་ཡིན། ང་ཚོའི་དགྲ་བོ་རྒྱ་དམར་རེད། ང་ཚོ་ཚང་མ་བོད་མི་ཡིན། ང་ཚོའི་དགྲ་བོ་རྒྱ་དམར་རེད། ང་ཚོ་ཚང་མ་བོད་མི་ཡིན། ང་ཚོའི་དགྲ་བོ་རྒྱ་དམར་རེད། ད་དེ་རིང་འདི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བོད་དོན་ལས་འགུལ་ཆེན་མོ་འདིའི་ཐོག་ལ། བྱང་ཨ་མི་རི་ཀའི་ས་ཕྱོགས་འདྲ་མིན་ནས་ལས་འགུལ་སྤེལ་གནང་མཁན་མང་པོ་ཞེ་ཅིག་ཕེབས་ཡོད་རེད། དེ་བསྟན་དགྲ་རྒྱ་མི་དམར་པོ་ཚང་གི་ཚབ་དེ་ཚོ་གིས་མཐོང་གི་ཡོད་ཀྱི་རེད། དེ་ཡིན་དུས་ང་ཚོ་རང་དབང་ལུང་པ་ལ་ཡོད་པའི་བོད་མི་དེ་ཚོ་གིས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ཞལ་ཆེམས་བཞག་པ་གཞིར་བཟུང་ལས་འགུལ་སྤེལ་གྱི་ཡོད་པ་དེ། འོན་པ་མིན་ན་གོ་གི་ཡོད་ཀྱི་རེད། ལོང་བ་མིན་ན་མཐོང་གི་ཡོད་ཀྱི་རེད། དེ་ཡིན་དུས་ད་དེ་རིང་འདི་ལ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་ལ་བརྟེན་ནས། ཨ་ནི་ང་ཚོ་མི་ལོ་བཅུ་ཕྲག་དྲུག་ལྷག་ཙམ་ལ་གང་ཟག་བྱེ་བྲག་པ་གཅིག་གིས་ཨ་ནི་བོད་རང་དབང་རང་བཙན་འཐབ་རྩོད་ཀྱི་ཆེད་དུ་བློས་གཏོང་ཆེན་པོ་འདི་གནང་བ་དང་། དེ་ནང་བཞིན་གྱི་འཛམ་གླིང་འདི་ཡུན་ཡུན་ཡུན་འགོད་ཐུབ་ཡག་གི་ནུས་པ་དེ་ད་ལྟ་བར་དུ་བྱུང་ཡོད་མ་རེད་དྲན་གྱི་འདུག་དེ་ཡིན་དུས་ང་ཚོ་གིས་དེ་ལ་བརྩི་སྲུང་བྱེད་དགོས་ཡ་དང་། ཨ་ནི་ད་ཉི་མ་རྟག་པར་རེ་བཞིན་རྣམ་པ་ཚོས་ལས་འགུལ་སྤེལ་གནང་དུས། མི་གི་གདོང་པ་འདྲ་མིན་དང་སྐད་ཆ་བཤད་མཁན་འདྲ་མིན་མང་པོ་ཞེ་ཅིག་ལབ་ནས་ད་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དངོས་གནས་བྱས་ན་ད་བཤད་ཡག་གི་དུས་ཚོད་འདྲ་ཅིག་རེད་ཡོད་མ་རེད། དངོས་གནས་བྱས་ན་ལས་འགུལ་སྤེལ་ཡག་གི་དུས་ཚོད་ཅིག་རེད་ཡོད་རེད། ཡིན་ནའང་ང་ལྟ་བུ་ཆ་མཚོན་པ་ཡིན་ན། ས་ཐག་རིང་པོ་ཅིག་ནས་སླེབས། སྡིངས་ཆ་ཆེན་པོ་འདི་འདྲ་ཅིག་དང་བོད་རང་དབང་རང་བཙན་འཐབ་རྩོད་ཀྱི་ཆེད་དུ་རྩ་ཆེ་བའི་སྡིངས་ཆ་འདི་འདྲ་ཅིག་སླེབས་པ་དང་། བོད་གཞོན་ནུ་ལྷན་ཚོགས་དབུས་ས་གཉིས་ཀྱིས་གོ་སྒྲིག་གནང་ནས་ད་སྡིངས་ཆ་དེའི་ཐོག་ལ་ཡར་ལངས་དགོས་རེད་གསུངས་དུས། ཕན་ན་མ་ཕན་ན། ཚིག་ཁ་ཤས་མ་ཞུ་རང་ཞུ་ཆགས་ཀྱི་འདུག་དེ་ཡིན་དུས་དང་པོ་དེ་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གཏོང་བའི་ཞལ་ཆེམས་བཞག་པ་དེ་ལ་ད་འགྲེལ་བཤད་སུ་གཅིག་གིས་སྐྱོན་གྱི་ཡོད་མ་རེད། འདྲ་མིན་སྐྱོན་ཡག་གང་ཡང་ཡོད་མ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རང་དབང་རང་བཙན་གྱི་ཆེད་དང་བོད་རྒྱལ་ཁབ་མི་རིགས་བོད་ཀྱི་རྩ་དོན་ཆེད་དུ་རང་ལུས་མེར་སྲེག་བཏང་བ་རེད་མ་གཏོགས་ཀྱི། རྒྱ་མིས་ཉེ་ཆར་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་བཅའ་ཁྲིམས་གཅིག་པུ་ལ་བརྟེན་ནས་རང་ལུས་མེར་སྲེག་གཏོང་བ་རྩ་བ་ཉིད་ནས་མ་རེད་ད། དེ་གཞུང་དང་གཞུང་འབྲེལ་མ་ཡིན་པ་སུས་བཤད་དགོས་ན་ནོར་བ་རེད། ང་ཚོ་དྲང་པོ་དང་བདེན་པ་དང་འཚེ་བ་མེད་པའི་ལམ་འགྲོ་མཁན་ཡིན་ལབ་དགོས་རེད། མགོ་ལ་བསྡད་མཁན་དེ་ཚོ་གིས་ཚིག་ཉག་ཉོག་རེ་གཉིས་ཁོལ་ནས་སོང་ན་སྐྱག་རྫུན་ཆགས་ཡག་གི་ཉེན་ཁ་ཡོད་རེད་ད། ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན། ནིའུ་ཡོག་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ང་ཚོ་ཚང་མ་ལངས་ནས་བསྡད་ཡོད་རེད། ང་ཚོ་དྲང་པོ་དྲང་བཞག་བྱེད་དགོས་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཞལ་བཞུགས་པའི་རིང་ལ་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཕྱག་ལས་ག་ཚད་གནང་བ་དེ་མཐོང་མ་འདོད་མཁན་དང་། མཐོང་བ་ཡིན་ན་མ་མཐོང་མདོག་མདོག་བྱེད་མཁན་དང་། མཐོང་ན་མི་ཆུང་མཁན་དང་མང་པོ་ཅིག་བྱུང་བ་རེད་དེ། ཁ་སང་དེ་རིང་ཁོང་དགོངས་པ་རྫོགས་ཚར་བའི་གཞུག་ལ། ཨ་ནི་ཁོང་གི་སྤྱི་ཚོགས་དྲ་རྒྱ་དེ་ཚོ་སྔོག་ཡོང་དུས། ཕལ་ཆེར་མགོ་ནས་མཇུག་བར་དུ་ད་ཅིག་ག་རེ་ལབ་ན་ཐ་ན་ལབ་ན་འགྲིག་གི་ཡོད་མེད་མི་ཤེས། ཁ་ལག་ཟ་ས་ཅིག་ཐུགས་སྤྲོ་གཏོང་ས་ཅིག་ལ་ཡིན་ན་བོད་རྒྱལ་ཁབ་ཀྱི་རྒྱལ་དར་དང་གནད་དོན་ཅིག་མ་འབྲེལ་བ་མེད་པ་ཅིག་ཆགས་དེ་སུ་གཅིག་གིས་ཉན་གི་ཡོད་མ་རེད། དེ་ཡིན་དུས་མི་དེ་འདྲ་ཅིག་གིས་ང་ཚོ་ལ་ ཨ་ནི་དེ་རིང་ང་ཚོ་ལ་སྤོབས་པ་ཆེན་པོ་འདི་འདྲ་ཅིག་སྤྲད་ཡོད་རེད། ནང་མི་གི་ངོས་ནས་བསམ་བློ་གཏོང་བ་ཡིན་ན། ང་ཚོ་འཇིག་རྟེན་མི་གི་ཐོག་ནས་བསམ་བློ་ཅིག་གཏོང་བ་ཡིན་ན། ནང་མི་གཅིག་མེད་པ་ཆགས་དུས་ང་ཚོ་སེམས་སྡུག་དང་མྱ་ངན་འཁོར་དགོས་ཡ་གི་གནས་སྟངས་རང་བཞིན་ཆགས་ཀྱི་ཡོད་རེད། ང་ཚོ་བོད་རང་དབང་རང་བཙན་འཐབ་རྩོད་པ་གཅིག་མེད་པ་ཆགས་དུས་ང་ཚོ་དངོས་གནས་ཀྱི་སེམས་སྐྱོ་དགོས་ཡ་གི་གནས་སྟངས་རེད། ཡིན་ན་ཁོང་གིས་བཞག་པའི་བྱས་རྗེས་འདི་རྒྱལ་སྤྱིའི་ཐོག་ལ་ཚ་ཚ་འུར་འུར་དང་རྦ་རླབས་ཆེན་པོ་འདི་ཕོག་ནས། ད་ཅི་གོང་དུ་སོང་སོང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཚུན་ཆོད་ནས་འགུལ་སྐྱོད་བཏང་ཡོང་ཡ་གི་གནས་སྟངས་ཅིག་ཆགས་དུས། ང་ཚོ་ཆེས་སྤོབས་པ་དང་ཆེས་གཟི་བརྗིད་ཆེས་ནུས་པ་ཅན་ལ་མཚོན་ཐུབ་ཡ་དེ་བློ་སྟོབས་དེ་ཁོང་གིས་གནང་བ་རེད། དེ་གནང་བ་དེ་ང་ཚོ་ཚང་མ། ངས་མགོ་ནས་ཞུས་ཡོད། ང་ཚོ་ཚང་མ་བོད་མི་རེད། ང་ཚོ་ཤ་རུས་གདུང་རྒྱུད་གཅིག་པའི་བོད་མི་རེད། ང་ཚོ་སྐྱིད་ན་སྐྱིད་མཉམ་རེད། སྡུག་ན་སྡུག་མཉམ་རེད། འོ་དེ་ཡིན་དུས་དེ་ལ་ང་ཚོ་ཚང་མ་གི་འགན་འཁུར་ཡ་དེ་མུ་མཐུད་ནས་འགན་འཁུར་དགོས་རེད། རྔམ་སྟོན་ཁྲོམ་སྐོར་དང་ཟས་བཅད་ངོ་རྒོལ་ལ་སོགས་པ་དེ་ཉི་མ་རྟག་པར་རེ་བཞིན་བྱེད་ཐུབ་ཡ་དང་ད་ལྟ་ནང་བཞིན་བྱེད་མ་ཐུབ་པ་ཡིན་ན་སོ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 ་ལ་རྣམ་དཔྱོད་མ་འདྲ་བ་ཡོད་རེད། གནད་དོན་ཁ་ཤས་ཅིག་རྣམ་པ་ཚོ་གིས་གཟིགས་བསྡད་ཡོད་རེད། འདིའི་མདུན་ལ། འདི་རྒྱལ་ཁབ་དེ་ཨ་མེ་རི་ཀའི་རྒྱལ་ཁབ་རེད། འཛམ་བུ་གླིང་འདིའི་ནང་ལ་རང་དབང་ནུས་པ་ཆེ་ཤོས་ཀྱི་འཛམ་བུ་གླིང་གི་རྒྱལ་པོ་ལྟ་བུ་གི་ནུས་པ་ཡོད་མཁན་གྱི་རྒྱལ་ཁབ་དེ་རེད། དེའི་ནང་ལ་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་ཚར་བའི་གཞུག་གུ་ལ། ཁོང་གི་མེར་སྲེག་གཏོང་ས་གི་ས་ཆ་དེ་ལ་ད་ལྟ་ང་ཚོ་རྟག་པར་རེ་བཞིན་འཛོམས་བསྡད་ཡ་བསྡད་བསྡད་ཡ་དེ་འདྲ་གི་གོ་སྐབས་ལ་སོགས་པ་དེ་ཡང་ཨ་ནི་གོ་སྐབས་དེ་རག་ཡོང་གི་འདུག་དེ་ནང་བཞིན་གྱི་དེ་རག་ཡག་གི་རྒྱབ་ལྗོངས་དེ་ཚོ་ལ་བསམ་བློ་བཏང་ནས་ང་ཚོ་བོད་མི་དེ་ཚོ་ས་ཆ་མ་འདྲ་བ། རྒྱལ་ཁབ་མ་འདྲ་བ། གནས་སྟངས་མ་འདྲ་བ། ཡོན་ཏན་མ་འདྲ་བ། ནུས་པ་མ་འདྲ་བའི་ཐོག་ནས་བསྡད་ཡོང་དུས་ང་བོད་མི་ཡིན་བསམ་ནས་བོད་རང་དབང་རང་བཙན་གྱི་ཆེད་དུ་སོ་སོ་ལ་ལྟོས་པའི་ནུས་པ་ཆུང་ཆུང་དེ་བཏོན་དགོས་རེད། ཉི་མ་རྟག་པར་རེ་བཞིན་ཁྲོམ་གཞུང་ལ་འགྲོ་བསྡད་ཡ་དང་ཉི་མ་རྟག་པར་རེ་བཞིན་ཕ་གི་ཟས་བཅད་ངོ་རྒོལ་བྱེད་དགོས་ཀྱི་ཡོད་མ་རེད། སོ་སོའི་ནུས་པ་དེ་བཏོན་དགོས་ཀྱི་རེད། དེ་གཅིག་རེད། ད་དེ་རིང་ང་ཚོ་འདི་ཚར་བ་དང་ཨ་ནི་གནད་དོན་མང་པོ་ཅིག་གསུངས་པ་རེད། ད་ད་ལྟ་བསྡད་ཡོད་ས་མ་རེད། ས་ཆ་གཞན་པ་ནས་བྱང་ཨ་རི་གི་ས་ཆ་གཞན་པ་ནས་ཕེབས་འོང་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྣམ་པ་ཚང་མ་འདིར་བཞུགས་ཡོད་རེད། ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡོད་མེད་ཧ་གོ་མ་སོང་། ད་ནང་ཞོགས་པ་བཀའ་སྤྱི་གཉིས་ལ་22བརྒྱབ་སོང་ཨ། བཀའ་སྤྱི་གཉིས་ལ་22བརྒྱབ་པ་རེད། དེ་བཀའ་སྤྱི་གཉིས་ཀྱིས་ལག་ལེན་བསྟར་མ་བསྟར་དེ་གཟིགས་ཀྱི་རེད། དེ་ལས་གལ་ཆེ་བ་སོ་སོ་རང་གི་མདུན་དུ་ན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་རང་གིས་རང་ལུས་མེར་སྲེག་བཏང་ཡོང་དུས་དེ་དང་མཐུན་པའི་གི་ཨ་ནི་ང་ཚོ་ལ་བདག་དབང་ཡོད་པའི་སྤྱི་ཁང་ཕུན་ཚོགས་སྡེ་བཞི་གི་གཡས་གཡོན་ཉེ་འགྲམ་ག་བ་ཡིན་ན་དེ་ཚོ་ལ་ལས་དོན་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ནང་ཡིག་ཆ་མར་ཀློག་རྒྱུ་དེ་སྙན་མོ་དཔེ་འདུག་ཨ། དཔེ་ཅིག་བློ་དགའ་རང་བཙན་གྱི་ཉིན་མོ་དང་ཚང་མ་བརྩི་སྲུང་ཞུ་དགོས་ཡ་གི་གནས་སྟངས་བཤད་འདུག་ཨ། དཔའ་བོ་ཐུབ་བསྟན་དངོས་གྲུབ་དང་འཇམ་དཔལ་ཡེ་ཤེས་གཉིས་ཀྱི་སྐུ་དེ་རྡ་རམ་ས་ལའི་བཞུགས་སྒར་ལྷ་རྒྱལ་རི་ལ་བཞེངས་ཡོད་རེད། དེ་བཞེངས་དགོས་ཡ་དེ་ཁོང་རྣམ་པ་གཉིས་ཀྱིས་རང་ལུས་མེར་སྲེག་བཏང་ས་དེ་རྒྱ་གར་ནང་ལ་ཡིན་པའི་རྒྱུ་མཚན་གྱིས་རྒྱ་གར་ནང་ལ་བཞེངས་པ་རེད། དེ་ཚོ་རིགས་འགྲེ་འདྲ་མི་འདྲ་བྱས་ནས་ང་ཚོ་གི་གནད་དོན་མང་པོ་ཅིག་ཕར་བསྲེས་ཚུར་བསྲེས་ཉ་དང་ཉུང་མ་མཉམ་དུ་སྤྲད་ནས། ད་ད་ལྟ་འདི་ལ་གཞུང་འབྲེལ་མ་ཡིན་པའི་ཐོག་ནས་དཔའ་བོ་དཔའ་མོ་170གིས་ཟེར་དུས། ད་བློ་དགའ་རང་བཙན་གྱི་སྐུ་གཟུགས་ཅིག་སྤྱི་ཁང་ཕུན་ཚོགས་སྡེ་བཞི་ལ་བཞེངས་དགོས་ཀྱི་ཡོད་ན། ཨ་ནི་170དེ་ཡང་བཞེངས་དགོས་ཀྱི་མ་རེད་པས་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཀྱི་འགྲོ་འདོད་མེད་པའི་གི་གནས་སྟངས། ལས་ཀ་བྱེད་འདོད་མེད་པའི་གི་གནས་སྟངས་འདྲ་བོ་ཅིག་ངོས་མ་ཟིན་རང་ཟིན་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་ཚོ་མ་ཚང་བ་བྱེད་དགོས་རེད། ང་ཚོ་དང་པོ་མི་ལ་ཕར་མཛུབ་བཙུགས་ཡ་ལ་སོ་སོ་རང་རང་ལ་ཚུར་ཕར་མི་ལ་ཕར་མཛུབ་གཅིག་བཙུགས་ན་སོ་སོ་ལ་བཞི་ཚུར་བཙུགས་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་ཡིན་དུས་དེ་ལ་ཨ་ནི་མི་ལ་ལས་དོན་སྤེལ་དགོས་ཡ། ད་ནང་ཞོགས་ཀ་བཀའ་སྤྱི་གཉིས་ལ་སྙན་སེང་ཞུས་པ་ནང་བཞིན། ཨ་ནི་ང་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་ཡོད་ཚོགས་པ་ཆེ་ཁག་ད་བདུན་གཉིས་ཛ་དྲག་ཚོགས་ཆུང་ཡིན་པ་ཡིན་ན་འདྲ། སུ་ཡིན་པ་ཡིན་ན་དེ་ཚོ་གི་ང་ཚོའི་ལག་པ་ལ་ཡོད་པ་དེ་ལག་ལེན་བསྟར་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་ནས། དེ་གཅིག་ཞུ་འདོད་ཡོད། ཨ་ནི་གཞན་པ་གཅིག་ལ། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་མང་པོ་ཞེ་པོ་ཅིག་བྱུང་བ་རེད། རྒྱ་གར་དང་བལ་ཡུལ་ང་ཚོ་བཙན་བྱོལ་ནང་ལ་མང་པོ་བྱུང་བ་རེད། འཛམ་བུ་གླིང་གི་རྒྱལ་རབས་ལོ་རྒྱུས་ག་བ་ལ་བལྟས་པ་ཡིན་ན། བོད་རང་བཙན་འཐབ་རྩོད་དང་མར་སོ་སོའི་རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་དང་གནས་སྟངས་ཀྱི་ཐོག་ལ་རང་ལུས་མེར་སྲེག་བཏང་མཁན་ད་དེ་ལས་ལྷག་བྱུང་མ་མྱོང་པ་རེད། དངོས་གནས་ང་ཚོ་ལ་རང་དབང་དང་ཚད་ལྡན་ཅིག་ཡོད་པ་ཡིན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟིན་ཐོ་ནང་ལ་འཁོད་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད། ང་ཚོ་ཡི་གེ་ཅིག་བྲིས་རིང་པོ་ཅིག་བྲིས་ན་ཟིན་ཐོ་ནང་ལ་བཀོད་བཞག་གི་འདུག་རྟ་མགྱོགས་པོ་ཅིག་རྒྱུག་མཁན་ཡོད་ན་ཟིན་ཐོ་ནང་ལ་བཀོད་བཞག་གི་འདུག་དེ་དེ་སྔ་བྱུང་མ་མྱོང་རེད་ལབ་དུས། དེ་ཡིན་དུས་བོད་རང་དབང་རང་བཙན་གྱི་ཆེད་དུ་སྐུ་ལུས་མེར་སྲེག་བཏང་མཁན་བརྒྱ་ཕྲག་གཉིས་མ་ཟིན་ཙམ་བྱུང་བ་དེ་འཛམ་བུ་གླིང་གི་ཉེ་རབས་ཀྱི་ལོ་རྒྱུས་འདི་ནང་ལ་རྩ་བ་ཉིད་ནས་བྱུང་མ་མྱོང་བ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟིན་ཐོ་འདོགས་དགོས་ཡ་གི་ས་ཆ་ལ་ལབ་ཡོད་རེད། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཐུགས་སྣང་གནང་དགོས་རེད། ཁོང་གིས་རང་ལུས་མེར་སྲེག་གཏོང་ས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་རེད། ང་རང་ཚོ་མི་ཚང་བྱེ་བྲག་པ་ཅིག་ལ་བསམ་བློ་གཏོང་བ་ཡིན་ན། ཁྱོད་རང་གི་སྒོ་འགྲམ་དེ་ན་མི་གཅིག་གིས་ད་ཞེ་ས་མ་ཞུས་ན་ཤི་བ་ཡིན་ན་འདྲ། གནས་ཚུལ་གལ་ཆེན་པོ་ཅིག་ལྷག་པ་ཡིན་ན། མ་མཐའ་ཁྱོད་རང་གིས་སང་ཉིན་ནས་དེའི་གནད་དོན་དེ་ལ་བསམ་བློ་ཅིག་བཏང་གི་རེད་བ། འགན་ཅིག་འཁུར་གི་རེད་བ། འགན་འཁུར་དགོས་བ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས། འགན་མ་འཁུར་ན་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་ག་རེ་བྱེད་དགོས་རེད། ཕན་ཐོགས་ག་རེ་ཡོད་རེད། བདེ་འཇགས་འགན་འཛིན་ལྷན་ཚོགས་ཡིན་ཟེར་མཁན་རྒྱལ་ཁབ་རེ་ཟུང་ཅིག་གིས་ཚིག་མཐོ་དམན་དང་ཧམ་པ་ཆེ་ཆུང་དང་དཔལ་འབྱོར་ཆེ་ཆུང་ལ་བལྟས་ནས་བལྟས་བསྡད་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་བཙུགས་པ་ལས་མ་བཙུགས་ན་ཡག་གི་རེད། ང་ཚོ་ཡང་ཞུ་གཏུག་མང་པོ་བྱས་མྱོང་། 2018ལོ། 2012ལོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་ནས་བདེན་པའི་མེ་ལྕེ་སྐོར་སྐྱོད་ཟེར་ནས་ཕྱིན་པ་རེད། ས་རྟགས་3000ལྷག་བསྡུས་བྱས་ནས་ལྡི་ལི་ལ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་ཚབ་རྩ་ལ་ཕྱིན་ནས་ཕུལ་བ་རེད་དེ། ཡི་གེ་སྣ་གཅིག་ལན་སྤྲད་ཡོད་མ་རེད་ད། ཡི་གེ་སྣ་གཅིག་ད་དེ་ཡིན་དུས་དེ་རིང་ཁོ་རང་ཚོ་སྒོ་འགྲམ་དེ་ན་མི་ཞེ་ས་མ་ཞུས་ན་མི་ཤི་འོང་གི་རེད། ཤི་ན་ག་རེ་ཤི་འདུག་ཅི་འདྲ་ཤི་འདུག་ད་ལྟ་དགོས་རེད། མི་བྱེ་བྲག་པ་ཅིག་འདི་ལམ་ཁ་ལ་ཤི་ན་ག་ཚོད་གལ་ཆེན་པོ་བརྩི། མོ་ཊ་ཚང་མ་བཀག་དོ་སྣང་བྱེད་ཀྱི་འདུག་དེ་གནད་ཡོད་མི་སྣ་དེ་ཚོ་ཁང་པ་མཐོན་པོ་དེ་ནང་རྫིག་པོ་བྱས་ནས་བསྡད་རྒྱག་རྩ་བ་ཉིད་ནས་མ་རེད། ང་ལ་ཆད་པ་ཉེས་པ་ག་རེ་རྒྱག་འོང་ན་རྒྱག་ཤོག་ཟེར་ཡ་ཡིན། དེ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་ཉམ་ཆུང་དེ་ཚོ་ལ་ལྟ་རྟོག་སྟངས་འཛིན་བྱེད་དགོས་རེད་མ་གཏོགས་ཀྱི། བཙན་པོ་དེ་ཚོ་རྗེས་རྐྱང་རྐྱང་འགྲོ་ནས་ངོ་སོ་བསྟོད་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད་མཉམ་འབྲེལ་རྒྱལ་ཚོགས་ལ། དེ་བྱས་ནས་ཨ་མེ་རི་ཀ་གིས་མཉམ་འབྲེལ་རྒྱལ་ཚོགས་སྡེ་ཚན་མང་པོ་ནས་ཕྱིར་འཐེན་བྱེད་ཀྱི་འདུག་བ། སྟོབས་ཆེན་ཨ་མེ་རི་ཀ་གིས་ཡང་རྒྱལ་ཁབ་ལ་ཕན་ཐོགས་མི་འདུག་ཟེར་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡེ་ཚན་མང་པོ་ནས་ཕྱིར་འཐེན་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་འདུག་བ། དེ་སུས་ངོ་སྲུང་བསྡད་རེད། བསྟན་དགྲ་རྒྱ་མི་དམར་པོ་གིས་ངོ་སྲུང་བསྡད་རེད་ཁོ་ཚོ་གིས། དེ་གི་ངོ་སྲུང་མ་ཐུབ་ནས། འཛམ་བུ་གླིང་འདིའི་ནང་ལ་སྟོབས་ཆེ་ཤོས་ཨ་མི་རི་ཀ་ཡང་ཡིད་ཆེས་དཔེ་མི་འོས་པ་དེ་འདྲ་བྱས་ནས་བསྡད་ཡོད་རེད། ས་ཆ་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ལ་ཡོད་རེད་ད། མཉམ་འབྲེལ་རྒྱལ་ཚོགས། སོ་སོའི་བསྡད་ས་དེ་ངོས་ཟིན་དགོས་རེད། ཨ་མི་རི་ཀའི་རྒྱལ་ཁབ་ལ་ཆ་རྐྱེན་ག་རེ་ཡོད་ཡིན་ན་དེ་ཚོ་སྒྲུབ་དགོས་པ་རེད། དེ་ནང་བཞིན་གྱི་ཉམ་ཆུང་དེ་ཚོ་ལྟ་དགོས་རེད། དེ་མ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཡིན་ན། ད་བཟང་ཕྱོགས་ཀྱི་ཐོག་ནས་ད་ཅི་གོང་དུ་གསུངས་སོང་། འགུལ་སྐྱོད་ཅིག་བཏང་གི་ཡིན་གསུང་གི་རེད། དེ་ཚད་ལྡན་བཏང་དགོས་རེད་མ་གཏོགས་ཀྱི་ཁ་བཀག་ཡ་དང་ང་ཚོ་གི་གནད་དོན་ཁ་ཤས་ཅིག་ཕ་གི་ལ་ཡོད་ཡ་དེ་མེད་པ་བཟོ་ཡ་དང་དེ་རྩ་མེད་བཟོ་ཡ་དང་མགོ་སྐོར་གཏོང་ཡ་བྱས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཕ་གི་ལ་ཅིག་བ་རེ་བ་རེ་འདྲ་བྱེད་འོང་དང་ང་ཚོ་འདི་འགྲིག་ས་མ་རེད། མི་གཞན་པ་གཅིག་ལབ་ས་རེད། བསྟན་དགྲ་རྒྱ་མི་དམར་པོ་གིས་ང་ཚོའི་ཨམ་ཅོག་ནང་ལ་མཐོ་ཤེས་དམའ་ཤེས་མང་པོ་ཅིག་བྱེད་འོང་ས་རེད། དེ་ལས་གནས་སྐབས་ལ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་བྱས། སྐད་ཆ་ཁ་ཤས་བཤད་མཐའ་མ་ནས་ལ་ཕ་གི་ཚོགས་ཆེན་ལ་ཕྱིན་པ་རེད། བདེ་འཇགས་འགན་འཛིན་ལྷན་ཚོགས་ཀྱི་མོས་མཐུན་ཡོང་གི་མི་འདུག་ཟེར་ནས་ཐ་ལ་ནང་ལ་གཡུག་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། ད་ཅི་གོང་དུ་སྐད་ཆ་གསུང་མཁན་དེ་ཚོ་གིས་གསུངས་པ་རེད། ཇི་སྲིད་བོད་རང་དབང་རང་བཙན་མ་ཐོབ་བར་དུ་བོད་པ་མི་གཅིག་མ་གཏོགས་མ་ལངས་པ་ཡིན་ན། བོད་ཀྱི་རྩ་དོན་ཆེད་དུ་འཐབ་རྩོད་དང་འགན་འཁུར་གི་རེད། ཁྱེད་རང་ཚོ་གཅིག་གིས་ཚང་མ་ཚར་འགྲོ་གི་རེད་བསམ་ཡ་དེ་ཚེ་ཉི་མའི་རྨི་ལམ་རེད་ཟེར་ནས་ཞུ་ཡ་ཡིན། དེ་ང་ཚོ་བསམ་བློ་གཅིག་གཏོང་དགོས་རེད། དེ་ནས་ད་ང་ཚོ་ཡོད་ས་དེ་བྱང་ཨ་མི་རི་ཀའི་གྲོང་ཁྱེར་ཆེ་ཤོས་ནིའུ་ཡོག་གྲོང་ཁྱེར་ལ་ཡོད་རེད་ང་ཚོ། ཨ་ནི་དེ་རིང་ཨ་རིའི་ཕྱོགས་མཐའ་ཁག་མང་པོ་ནས་ཕེབས་ཡོད་རེད། སྤྱིར་བཏང་ཨ་མི་རི་ཀ་གཞུང་གིས་བོད་དོན་གྱི་ཐོག་ལ་ད་ལྟ་བར་དུ་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་དུང་ཡང་མུ་མཐུད་ནས་གནང་རོགས་བྱེད། གནང་མ་སོང་ཟེར་ནས་ཞུ་ཡ་གང་ཡང་མེད་ད། མུ་མཐུད་ནས་གནང་རོགས་བྱེད། གནད་དོན་འདི་ཚོ་ལ་ཞིབ་འཇུག་ནན་པོ་བྱེད་རོགས་བྱེད། རྒྱུ་མཚན་ག་རེ་ལ་བརྟེན་ནས་བྱུང་འདུག་ད་ལྟ་རྒྱ་མི་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་མར་བརྩམས་མ་རེད་ད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་གི་རྩ་ཁྲིམས་ནས་བཟུང་སྟེ་ཁྲིམས་དང་སྒྲིག་གཞི་ཚང་མ་གི་འོག་ལ་བོད་པ་གཉའ་གནོན་གཏོང་རྒྱུ་དང་དེའི་ཐོག་ལ་ཡོད་རེད་མ་གཏོགས་ཀྱི། གཅིག་ཉེ་ཆར་བཟོས་པའི་ཁྲིམས་གཅིག་གཅིག་པུ་གི་གནས་སྟངས་རྩ་བ་ཉིད་ནས་མ་རེད་ད། དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་ནང་ལ་ཡོད་རེད། རྒྱ་ནག་གིས་བོད་པ་རྩ་མེད་གཏོང་ཡག་གི་ཆེད་དུ་ག་རེ་ཡིན་ན་བཟོ་ཁྲིམས་དང་ཚང་མ་བཟོ་གི་ཡོད་རེད་ལ། གཅིག་གཅིག་པུ་བེད་སྤྱོད་བཏང་ནས་གསུངས་ཡོད་མ་རེད་ད། དེ་ཡིན་དུས་ཨ་ནི་ཨ་མི་རི་ཀ་གིས་ཡང་དེ་ཚོ་ཚང་མ་ལ་དོ་སྣང་བྱས་ནས་ཨ་ནི་གཅིག་འགན་འཁུར་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་བར་དུ་ང་ཚོ་འདི་ད་བདུན་ཕྲག་དྲུག་བར་དུ་ལས་འགུལ་སྤེལ་བ་ཡིན་ན་འདྲ། དཀའ་ལས་ག་ཚད་བརྒྱབ་པ་ཡིན་ན། ང་ཚོ་བོད་མི་དེ་ཚོ་གིས་བྱེད་བསྡད་པ་དེ་ཨ་མི་རི་ཀའི་གཞུང་དམིགས་བསལ་གྱི་ནིའུ་ཡོག་གྲོང་ཁྱེར་འགན་འཁུར་མཁན་ཚང་མ་གིས་གཟིགས་བསྡད་ཡོད་རེད། མཁྱེན་བསྡད་ཡོད་རེད། ཡིན་ན་ང་ཚོ་ལ་གོ་སྐབས་འདི་འདྲའི་སྤྲད་པ་དེ་ཚོ་ཧ་ལས་ཡག་གི་གཟི་བརྗིད་ཆེན་པོ་རེད། ཐུགས་རྗེ་ཆེན་པོ་རེད། དངོས་གནས་སྟོབས་ཆེན་རྒྱལ་ཁབ་ཀྱི་ཉམ་ཆུང་ལ་མགོན་བྱེད་ཡོད་པའི་རྣམ་པ་ཅིག་བསྟན་རེད་དྲན་གྱི་འདུག་ངས། འོ་དེ་ང་ཚོ་གིས་ཧ་གོ་གི་རེད། དྲིན་ཤེས་དགོས་རེད། དྲིན་གྲོ་དགོས་རེད། ང་ཚོ་གིས་དེ་གཅིག་རེད། དེ་ནས་ད་གནད་དོན་མཐའ་མ་ཟེར་ན་འདྲ་རེད། ང་ཚོ་བོད་ནས་སླེབས་མཁན་རེད། ང་ཚོ་བོད་ལ་ཡོད་དུས་ཐ་སྙད་དེ་ས་གུང་ཁྲན་ཏང་གི་ས་རེད། གནམ་གུང་ཁྲན་ཏང་གི་གནམ་རེད། ཁྱེད་རང་དར་དམར་འོག་ནས་འཚར་ལོངས་བྱུང་བའི་མི་རེད་ཟེར་གྱི་ཡོད་རེད། ཡིན་ན་གཞིས་ལུས་རྒྱ་ཆེའི་མང་ཚོགས་དེ་དེ་འདྲའི་གི་འོག་ལ་རྩ་བ་ཉིད་ནས་མགོ་མ་འཁོར་བ་བྱས་ནས་ད་ལྟ་འཛམ་བུ་གླིང་གི་གནས་སྟངས་དེ་ཡོང་གི་ཡོད་རེད། དེའི་ཐོག་ལ་གཞིས་ལུས་རྒྱ་ཆེའི་མང་ཚོགས་དེ་ཚོ་ནམ་རྒྱུན་ནས་ང་ཚོ་ཐ་སྙད་བེད་སྤྱོད་གཏོང་ཡ་དེ་རེད། ཉིན་འཁྱོལ་ཡང་མཚན་མ་འཁྱོལ་བ་ཟེར་ཡ་དེ་འདྲའི་གི་གནས་སྟངས་འོག་ལ་བཞུགས་བསྡད་ཡོད་རེད། རེད། རྣམ་པ་ཚོ་ཁ་ཤས་ཕྲུ་གུ་ཡོད་རེད། དེང་སང་རྒྱ་མི་གི་ཡུལ་སྐོར་སྤྲོ་འཆམ་ལ་ཁྲིད་ཡོད་རེད། སྣེ་ཤན་བྱེད་མཁན་ཡང་ཡོད་རེད། ས་ཡར་ཡར་ཚད་ལ་ཁྲིད་འགྲོ་གི་རེད། ས་རྫིག་རུ་རྫིག་ཚད་ལ་ཁྲིད་འགྲོ་གི་རེད། དེ་ཡིན་དུས་དེ་ཚོ་ལ་རྩ་བ་ཉིད་ནས་ང་ཚོ་མགོ་འཁོར་ཉན་མ་རེད་ད། དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཚར་ལོངས་བྱུང་བའི་གི་ཨ་ནི་གཞོན་སྐྱེས་དེ་ཚོ་ལ་མགོ་འཁོར་ན་རྩ་བ་ཉིད་ནས་འགྲིག་གི་མ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གཏོང་བ་འདི་ལ་བརྟེན་ནས་རྒྱལ་སྤྱིའི་སྤྱི་ཚོགས་ཙམ་མ་ཡིན་པ། ང་རང་ཚོ་བོད་པ་གི་གནས་སྟངས། ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་པའི་བོད་པ་ཙམ་མ་ཡིན་པ། ད་ཁོ་གཞིས་ཆགས་ཁག་ལ་ཡོད་མཁན་ནང་ནས་ཚང་མ་ཡོངས་སུ་རྫོགས་པ་གིས་དེ་རིང་རྡོག་རྩ་གཅིག་སྒྲིལ་དང་ནུས་པ་གཅིག་ཏུ་སྤུངས་ནས་ལངས་ཡོང་གི་ཡོད་རེད་ལ། ནུས་པ་གཅིག་ཏུ་སྤུངས་བསྡད་པ་དེ་ཁོང་གི་ཨ་ནི་ཞལ་ཆེམས་དང་ཁོང་གི་སྐུ་ལུས་མེར་སྲེག་གཏོང་བ་དེ་གི་བཀའ་དྲིན་རེད། ད་དེ་ལྟ་བུའི་དཔེ་ཆུང་ཆུང་ཅིག་ཆ་བཞག་པ་ཡིན་ན། འཛམ་བུ་གླིང་འདིའི་ཐོག་ལ་གསར་འགོད་པ་ག་ཚད་ཡོད་རེད། གློག་བརྙན་བཟོ་མཁན་ག་ཚད་ཡོད་རེད། ད་ནང་ཞུ་ག་ང་དེ་ནས་ཕར་ཕྱིན་ཕ་གི་ལ་ཁང་པ་ཅིག་འགྲིག་འགྲོ་ས་རེད་ཟེར་ནས་ཉི་མ་ལྔ་དྲུག་བདུན་རིང་ལ་སོང་ནས་པའི་གློག་བརྙན་བཟོ་མཁན་དེ་ཚོ་གིས་གསུངས་བསྡད་རེད་ཟེར་གྱི་འདུག་དེ་ཁང་པ་འགྲིག་ན་ཁག་དེ་འདྲ་རེད་དེ། ཡིན་ན་མི་ཤི་གི་ཡོད་རེད། དེ་ལ་མཐོང་གི་ཡོད་མ་རེད་གསར་འགོད་པ་དེ་ཚོ་གིས། ཡིན་ན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་མཁན་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་རེད། གསར་འགོད་པ་དེ་ཡང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་རེད། ཞལ་ཆེམས་བཞག་མཁན་དེ་ཡང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་རེད། དེ་འདྲའི་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་ཡོང་མ་སྲིད་པ་ལྟ་བུ་རེད་དེ། གཞན་པ་ག་རེ་བྱས་པ་ཡིན་ན་ཡོད་ར། དཔོན་པོ་དེ་ཚོ་རེ་རེ་ཡོང་ན་སྐུ་སྲུང་དམག་མི་ག་ཚོད་ཁྲིད་ཡོང་གི་རེད། སོ་སོའི་ཚེ་སྲོག་གི་ཆེད་དུ། ཚེ་སྲོག་གི་དོན་དག་ལ་གསར་འགོད་པ་ག་ཚོད་ཁྲིད་ནས་ཡོང་གི་རེད། འོ་དེ་འདྲ་གི་གནས་སྟངས་དེ་ཚོ་ལ་བལྟས་ན་ང་ཚོ་འདི་མ་འདྲ་བ་དང་གཟི་བརྗིད་ཆེན་པོ་ནུས་པ་ཆེན་པོ་ཅིག་བྱུང་བ་ལ་ངོས་འཛིན་བྱེད་ཀྱི་ཡོད་ལ། ཨ་ནི་བསྟན་དགྲ་རྒྱ་མི་དམར་པོ་ཁྱེད་རང་ཚོ་གིས་ཡང་དེ་ཚོ་ཚང་མ་ཧ་གོ་ནས་དོན་དག་ཁྱེད་རང་ཚོ་གིས་བསམ་བློ་བཏང་ན་ང་ཚོ་བོད་པ་དེ་ཚོ་སྤ་ར་གང་མ་གཏོགས་མཐོང་གི་ཡོད་མ་རེད་དེ། སྤ་ར་གང་མ་གཏོགས་མེད་པ་ཡིན་ན་ཁྱེད་རང་ཚོ་དུས་ནམ་ཡང་བཟོ་ཐུབ་ཀྱི་མ་རེད། གནས་ཐུབ་ཀྱི་མ་རེད་ད། ང་ཚོའི་རང་དབང་རང་བཙན་འཐབ་རྩོད་ཀྱི་ཆེད་དུ་བོད་མི་ཚང་མ་གིས་འགན་འཁུར་གྱི་རེད་ད། ད་ལྟ་འཁུར་གྱི་འདུག་ཚང་མ་ཡོངས་སུ་རྫོགས་པ་ནུས་པ་སྤུངས་ཀྱི་འདུག་ང་ཚོ་མཐོང་སོང་། དེ་ང་ཚོས་མཇུག་སྐྱོང་དགོས་རེད། མཐའ་བཅད་དགོས་རེད་ཟེར་ནས་འོ་དེ་ཞུ་འདོད་བྱུང་སོང་། ད་དེ་འདྲ་ཞིག་ཡིན་ས་རེད། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། རྒྱ་དམར་བོད་ནས་མཐར་སྐྲོད་གཏོང་གི་ཡིན། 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 རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་རྒྱལ་གྱུར་ཅིག། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་མངོན་འདོད་རྒྱལ་གྱུར་ཅིག། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།